ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ད་ལྟ་ཅན་དི་གར་ལ་བསྡད་བྱས་ནས་ད་དེ་རིང་ང་འདུག་བྱས་ནས་མོ་ཊ་འདུག་རག་པ་ཡིན་ན་ཨ་ནི་ཁ་ཐུག་ད་ལྟ་ཡར་སྦིར་ལ་ནང་ལ་འདུག་ཐོན་འགྲོ་ཡིན་རོ། ཨ་ནི་དེ་རིང་གི་བརྙན་ཐུང་འདི་འགོ་མ་བཙུགས་གོང་ལ་ཨ་ནི་སྐད་ཆ་ཚིག་ཁ་ཤས་ཅིག་ལབ་དགོས་འདུག་རོ། འདི་ག་རེ་ལབ་པ་ཡིན་ན་ད་ལྟ་ཚོགས་པ་ཅིག་འདུག་ཛ་མར་སི་པོན་སར། རྣམ་པ་ཚོ་དེ་གཟིགས་པ་ཡིན་ན་ཁོ་རང་ཚོ་གི་ད་ལྟ་ངོ་དེབ་དེ་དེ་ལས་དེ་རེད། ཁོ་རང་ཚོ་གི་ད་ལས་གཞི་འདྲ་བོ་ད་དེ་འདྲ་ག་རེ་སྤེལ་གྱི་འདུག་ལབ་ན་སྤྱིར་བཏང་གི་ང་རང་ཚོ་གི་སློབ་ཕྲུག་ཡོད་རེད་བ། ཨ་ནི་རྒྱ་གར་གྱི་བཙན་བྱོལ་ནང་ལོགས་ལ་རྒྱ་གར་ནང་ལོགས་ལ་སློབ་ཕྲུག་ད་ཅིག་གི་མཐོ་རིམ་འགྲོ་ཡ་ཡིན་པ་ཡིན་ན་དེའི་སྐབས་སུ་ཨ་ནི་སོ་སོ་ལ་དཔལ་འབྱོར་དང་དེ་འདྲས་ཀྱི་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ཁོ་རང་ཚོ་གིས་ད་ལྟ་རོགས་པ་བྱེད་ཀྱི་འདུག་རེད་བ། ཨ་ནི་ད་ལྟ་བར་དུ་རྣམ་པ་ཚོ་ཁོ་རང་ཚོའི་ངོ་དེབ་ལ་གཟིགས་པ་ན་ད་ལྟ་བར་དུ་ཨ་ནི་ཅིག་གི་དངུལ་དེ་འདྲས་རབ་དང་རིམ་པ་ཨ་ནི་རོགས་པ་ཧང་སང་ཡ་མང་པོ་བྱས་ཤག་ཨ་ནི་ཁོ་རང་ཚོ་གི་ལས་གཞི་འདི་ཡང་ཕྱི་གསལ་ནང་གསལ་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་གཅིག་ངས་ཁོ་རང་ཚོ་གི་ཚོགས་པ་འདི་ཡག་ག་ཅིག་ག་རེ་མཐོང་སོང་ལབ་པ་ཡིན་ན། ཁོ་ཚོ་གི་གཙོ་བོ་འདི་ད་ཅིག་གི་དངུལ་སྤྲད་དགོས་ཡོད་པ་ཡིན་ན་ཅིག་རོགས་པ་ཡོད་པ་དགོས་ཡོད་པ་ཡིན་ན་ཨ་ནི་ཁོ་ཚོ་གི་འདི་ཕར་ཚུར་དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་ཕར་ཚུར་འབྲེལ་བ་བྱས། ཨ་ནི་ཡིན་ན་ཡང་སློབ་ཕྲུག་འདི་གི་ཨ་ནི་མིང་འདི་དང་ཨ་ནི་གདོང་པ་འདི་ཁོ་རང་ཚོ་སྟོན་གི་མི་འདུག་རོ་བ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་རོ། ཨ་ནི་ངེད་ཀྱི་འདི་ཡང་ཚོགས་པ་འདི་དཔེ་ཡག་པོ་བྱུང་སོང་། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁོ་རང་ཚོ་ཚོགས་པ་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་རོགས་པ་བྱེད་མཁན་མང་ཆེ་བ་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་རང་རེད་ཤག་ཨ་ནི་ཕྱི་རྒྱལ་ཁག་ལ་བཞུགས་མཁན་ཁོ་རང་ཚོ་གི་ཨ་ནི་ཅིག་དངོས་གནས་ཀྱི་ད་སློབ་ཕྲུག་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་ཨ་ནི་བོད་གཞུང་ནས་ད་དངུལ་ཅིག་ད་རག་གི་ཡོད་རེད་དེ། ཡིན་ནའི་ལ་འདིའི་སྒང་ལ་ད་དུང་མ་འདང་བ་ཡིན་ན་ཨ་ནི་ཁོ་ཚོ་གིས་ད་དུང་རོགས་པ་བྱེད་ཀྱི་འདུག་རོ། ཨ་ནི་ཁོ་རང་ཚོ་ལ་ཚོགས་པ་ཛ་མར་སི་པོན་སར་ཨ་ནི་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ལ་ཡང་ལས་གཞི་དེ་འདྲའི་རིགས་ཨ་ནི་མུ་མཐུད་ནས་འདུག་བཞིན་སྤེལ་རོགས་གནང་ལ་ནི་ཞུ་ཡིན་རོ། ལགས་སོ། ཨ་ནི་ད་དེ་རིང་ང་འདུག་ཅན་དི་གར་ལ་ཉི་མ་མཐའ་མ་དེ་རེད། ཨ་ནི་ངའི་མོ་ཊ་འདུག་ད་ལྟ་སྐད་ཆ་བཤད་བཤད་རོ། ཨ་ནི་ཡོང་ཐུབ་པ་ཡིན་ན། གཡས་གཡོན་དེ་བ་ལ་ཏོག་ཙམ་སྐོར་དགོས་ད་མང་པོ་ཞེ་དྲག་འགྲོ་ཡ་མེད་རོ། ད་ལྟའི་ཆ་ལ་ཨ་ནི་ན་ཚ་འདི་ད་ཤུགས་ཆེ་རུ་ཆེ་རུ་རྒྱ་གར་ནང་ལོགས་ལ་ཤུགས་ཆེ་རུ་འཕར་གྱི་འདུག་རོ། སོང་ཙང་ཨ་ནི་ཡོང་ཐུབ་པ་ན་གཡས་གཡོན་དེ་བ་ལ་ཁྱུག་ཅིག་འགྲོ། རྣམ་པ་ཚོ་ལ་སྟོན་ཐུབ་ན་ངས་བརྙན་ཐུང་འདིའི་ནང་ལ་སྟོན་གྱི་སྟོན་གྱི་བྱེད་རོ། ཨ་ནི་དེ་མིན་ཡ་ཁ་ཐུག་ནང་ལ་འགྲོ་ཡ་ལམ་ཁ་དཀྱིལ་མ་ལ་ཡང་ཁ་སང་ནང་བཞིན་འདྲ་མི་འདྲ་ཡོང་སྲིད་ཡོད་ལ། དེ་འདྲ་ཡོང་བ་ཡིན་ན་ཨ་ནི་ཡང་ངས་ཡི་བརྙན་ཐུང་འདིའི་ནང་ལ་སྟོན་དགོས་རོ། ལགས་སོ། ཨ་ནི་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། མུ་མཐུད་གཟིགས་རོགས་བྱེད། ཁྱེད་ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ད་ལྟ་ཏོག་ཙམ་སྟོང་པ་འདྲ་བོ་བྱས། ཨ་ནི་ང་གཡས་གཡོན་དེ་བ་ལ་ཨ་ནི་སྐོར་ར་རྒྱག་ག་སླེབས་ཡིན་པ། ད་ལྟ་ང་བསྡད་ས་དེ་ད་ལྟ་སླེབས་ས་དེ་དེ་སླེབས་ཡོད། ད་ལྟ་པན་ཆ་ཀུ་ལ་ལབ་ཀྱི་འདུག་རོ། དེ་ལ་ད་ལྟ་བོད་པའི་ག་ཅིག་ད་ལྟ་ང་ཚོ་གི་གཟུགས་པོ་ལྷོད་ལྷོད་བྱས་ནས་མ་སཱཇ་བཏང་ས་འདྲ་བོ་ཞིག་འདུག་རོ། འདི་རེད་ཤག་ད་ལྟ་ཏེན་ཛིན་སི་པ། འདི་འདུག་རོ། ཨ་ནི་མོ་རང་བོད་པ་རང་རེད་ཤག་ཨ་ནི་བོད་པ་ཡིན་པ་གཅིག་པོ་མ་ཟད་ཨ་ནི་མོ་རང་གིས་ད་ལྟ་ཨ་ནི་རོགས་པ་དེ་འདྲ་ཡང་མང་པོ་བྱེད་ཀྱི་འདུག་རོ། ཅན་དི་གར་ནང་ལོགས་ལ། འདི་རེད་ཤག་རྣམ་པ་ཚོ་མཇུག་མ་སླེབས་ཡིན་ན། ཨོ་ཁེ། ད་ང་ཚོ་འདི་ནས་ཕར་ཨ་ནི་ཁ་ཐུག་འགྲོ་ཡིན་རོ། ང་ཚོ་ག་པར་འགྲོ་ཡིན། ང་ཚོ་འདི་ཕར། མོལ་འདི་འགྲོ། སྐལ་བཟང་། འདི་རེད་ཤག་དེ། ལྗང་གུ་ཞིག་འདུག་ཨ། ཏེན་ཛིན་སི་པ། འདི་རེད་ཤག་རོ། འདི་སེག་ཊར་ག་ཚོད་ཡིན་ན་པན་ཆ་ཀུ་ལ་འདྲ་བོ་ཞིག་ལབ་ཀྱི་འདུག་ད་ལྟ། འདི་ས་ཆ་འདི་ད་ལྟ་S5 སེག་ཊར་5ཡིན་ས་འདུག་ད་རོ། འདུག་འདྲ་བོ་ཞིག་འདུག་འདི་འགྲམ་ལ་ཡང་འདྲ་བོ་ཞིག་འདུག་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་བྱེད། ངས་སྟོན་སྟོན་ཆོག་རོ། ཨོ་ཁེ། ད་ང་ཚོ་ད་ལྟ་སེག་ཊར་7ལ་སླེབས་ཡོད། སེག་ཊར་7ལ། ཨ་ནི་སེག་ཊར་7གི་ད་ལྟ་ད་དེ་ཅན་དི་གར་ཁོ་རང་ནང་ལོགས་ཚང་མ་དེ་འདྲའི་འདྲ་བོ་རེད་ཤག་མར་ཀེ་ཊ། ཨོ་ཁེ། ད་ང་ཚོ་ད་ལྟ་སོ་ཤལ་ལ་འདུག་བསྡད་ཡོད། དེ་སྐྱིད་པོ་རེད་འདུག་ད་དེ། ཨོ་ཁེ། ད་ང་མཉམ་དུ་ཨན་དྲེ་ཡ། ཨན་དྲེ་ཡ། right? And མོ་རང་ད་ལྟ་འདི་ནས་རེད། ཅེག་རི་པབ་ལིག་ང་རང་ཚོ་གི་བོད་དོན་ལ་ཨ་ནི་རྒྱབ་སྐྱོར་བྱེད་མཁན་ཅིག་རེད་ཤག So the Tibetan supporter Ra community. So it was very pleased to meet you. Pleased to meet you. Yeah, and take care and safe journey, and we'll meet in future. Thank you. Okay? Thank you. Yeah, yeah, དེ་མོ་དེ་རིང་ལྡི་ལི་ལ་འདུག་ཕྱིན་ཐོན་རེད་ཡོ། Okay, bye bye. Bye bye. མོ་རང་གི་ག་རི་འདིར་དེ་པས། བེག་དེ་རེད། འདི་རེད། འདི་ང་ཚོ་གི་ Check it out. Bye. Bye, let's do it. Nelson restaurant. Came for the open. It was very good. Like the food. Yeah. Yeah. और तैयार जी, कुछ कहना चाहते हो? हाँ, बस, बस। बस, बढ़िया। अच्छा था रेस्टोरेंट, बहुत अच्छा था। ठीक है। चंडीगढ़ भी अच्छा था। अब चलो हमारे साथ। अगले दिन आएंगे। आओ। ཡ་ད་ཁོང་ཚོ་འགྲོ་ཡ་རེད། བཱའི་བཱའི་ལབ་ཆོག་ཨན་དྲི་ཡ་འགྲོ་ཡ་རེད་ད། ཨན་དྲི་ཡ། ཨ་མོ་འགྲོ་ཡ་རེད་ད། ཅོ་ཅོ་ཁོང་ཚོ་ཨ་མོ་འགྲོ་རེད། ཟོག་ཟོག་ཅན་ལྡི་ལི་འགྲོ་ཡ་རེད་ད། ཅོ་ཅོ་ཁོང་ཚོ། འདི་ཟ་ཁང་འདི་རེད་ད། ཅོ་ཅོ་ཁོང་ཚོ། ཁ་སང་ཟ་ཁང་། འདི་བྱས། བཱའི་བཱའི། ད་ཅོ་ཅོ། ཨོ་ཀེ། ད་ཁོང་ཚོ་ཅོ་ཁོང་ཚོ་འགྲོ་སོང་། ཨ་ནི་ང་ད་ལྟ་དེ་བྱས་བསྡད། དགོང་དག་ཁ་ལག་ཟ། ཨ་ནི་སང་ཉིན་ཞོགས་པ་ཐོན་ཡ་རོ། ད་དེ་རིང་དཔེ་ཡག་པོ་བྱུང་སོང་ར། ང་རང་ལས་ཀ་འགྲུབ་སོང་། ཨ་ནི་མཉམ་དུ་ཅོ་ཅོ་ཁོང་ཚོ་ཟ་ཁང་འདི་ཨོ་པ་ནིང་བྱས་བྱས། ཚ་པོ་ཞེ་པོ་འགྲོ་སོང་ར། ཟ་ཁང་འདི་རེད་ཤག་ད་ལྟ་8་སེག་ཊར་ལ་རྒྱལ་ས་ང་ཅིག་ཨོ་ཀེ། ད་ཡ་སྐལ་བཟང་ཟ་ཁང་ནང་མི་སླེབས་འགོ་ཚུགས་འདུག་ད་དེ། ད་མི་ཁེངས་བསྡད་འདུག་ད།